ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེན་པོ་ཅིག་བྱས་པའི་གི་ཁྲོད་ནས། དེ་ནས་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་གལ་ཆེ་བའི་གི་གནམ་དམག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་ནས། དེ་ནས་ཁོ་རང་ཚོ་གི་གནམ་དམག་དང་འབྲེལ་བའི་གི་གནམ་གྲུ་དེ་འདྲ་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་ཆེན་པོ་བྱས། དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་གནམ་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ད་རེས་ཨན་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་བེད་སྤྱོད་བཏང་ནས་དེ་འདྲ་གི་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙང་པ་ད་དེའི་ཨ་ནི་ཁོ་རང་ཚོ་གི་དེ་རིང་ཡིན་ན་ར་ཤི་ཡ་གི་ཐོག་ལ་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་བྱས་པའི་གི་དེ་འདྲ་བཤད་ནི་ལ་མི་རེད། དེ་ཡིན་ཙང་པ་ད་དེ་ཚོ་དང་རང་བཞིན་གྱི་འབྲེལ་བ་ཆགས་པའི་གི་དྲག་རྒོལ་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཕར་ར་ཤི་ཡ་གི་ས་ཆ་ནང་ལོགས་ཟེར་གི་རེད་བ། ད་རྒྱང་ཐག་ཧ་ཅང་གི་རིང་པོ་ནང་ལོགས་ལ་རྒྱག་ཡོད་པ་དང་། ཨ་ནི་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་དེ་འདྲ་ཡིན་ན་འཕུར་གྲུ་ཡིན་པ་ཅན། འཕུར་གྲུ་དེ་ཡི་རིགས་འདྲ་མིན་ཡོད་དེ། འདི་ནང་ལོགས་ནས་རྒྱང་ཐག་རིང་བ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་འཕུར་གྲུ་གི་རིགས། Long range ལབ་ཡ་དེ་ཚོ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་ཙམ་པ་རྒྱང་ཐག་སྤྱི་ལེ་1000་ལྷག་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དྲག་རྒོལ་ཕོག་ས་གི་ར་ཤི་ཡ་གི་ཨ་ནི་གནམ་དམག་གི་ལྟེ་གནས་དེ་ག་ན་རེད་འདུག་ཟེར་ཙམ་པ། གནམ་དམག་གི་ལྟེ་གནས་དེ་ད་ལྟ་ར་ཤི་ཡ་གི་འདི་འདྲ་ཅིག་འདུག་ཡེ་སི་ཁི་གྲོང་ཁྱེར་ལབ་ཡ་ཅིག་འདིའི་ནང་ལོགས་ལ་ཡོད་པའི་གི་ཡེ་སི་ཁི་Military Airfield ལབ་ཡ་འདི་འདྲ་གི་གནམ་དམག་གི་ལྟེ་གནས་ཅིག་ཡོད་ཟེར། ད་འགའ་རེ་བཤད་ན་འདིའི་གནམ་དམག་གི་ལྟེ་གནས་འདི་དམག་མི་གཅིག་པོ་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་ཙམ་མ་ཟད་པའི་གི་མི་མང་དེ་འདྲ་ཡིན་ཨ་ནི་གནམ་དམག་གི་ལྟེ་གནས་འདི་བེད་སྤྱོད་བཏང་ནས་ཨ་ནི་ཕར་ཚུར་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་མ་ཟད་པའི་གི་ལྷག་པར་དུ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གནམ་དམག་གི་ལྟེ་གནས་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ས་ཆ་ཤར་ལྷོ་ནུབ་བྱང་ནས་བརྩིས་པ་ཡིན་ན་ཨ་ནི་ལྷོ་ཁུལ་ཕྱོགས་ལ་ཆགས་བསྡད་པ་དང་། གཙོ་བོ་དེ་ཨ་ནི་ཁོ་རང་ཚོ་གི་མཚོ་དམག་དང་འབྲེལ་བའི་གི་དམག་མི་གི་ལྟེ་གནས་ཟེར་གི་རེད་བ། ནེ་ཝི་ལབ་ཡ་དེ་འདྲ་དང་འབྲེལ་བའི་གི་ད་ཅི་ཟེར་གི་རེད། གནམ་དམག་གི་ལྟེ་གནས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་ཛེ་ལན་སི་ཀི་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གནས་ཚུལ་སྤེལ་རྒྱུ་དང་། ལྷག་པར་དུ་ཁོ་རང་ཚོ་གི་དྲག་རྒོལ་བྱས་ག་འདྲ་ཟེར་ནས་བྱས་ཡོད་མེད་ད་དེ་བརྙན་རྒྱང་སྐྱོར་གི་དེ་འདྲ་གི་གནས་ཚུལ་ཆགས་པ་ལ་བལྟ་བ་ཡིན་ན། ད་དེའི་ནང་ལོགས་ནས་གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ད་རེས་ཀྱི་འཕུར་གྲུ་དེའི་གི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ད་གནམ་དམག་གི་ལྟེ་གནས་འདི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་གནམ་གྲུ་གཉིས་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ལ་ཤག་ད་གནམ་གྲུ་ནང་ལོགས་ལ་རིགས་འདྲ་མི་འདྲ་ཡོད་ནས་དུས། ད་གཅིག་དེ་ཡིན་ན་འདི་རེད་ཤག་གནམ་གྲུ་BE-200་Ambitious Jet ལབ་ནས་ད་གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ར་ཤི་ཡ་གི་གནམ་དམག་གི་གནམ་གྲུ་ནང་ལོགས་ནས་ཧ་ལས་པ་གི་དཀོན་པའི་གི་དམིགས་བསལ་གྱི་གནམ་གྲུ་ཅིག་རེད་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གཞན་པ་དེ་ག་རེ་རེད་ཟེར་ཙམ་པ། གཞན་པ་དེ་Ka-27་Helicopter ལབ་ནས་ཐེམ་བུ་གནམ་གྲུ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཐེམ་བུ་གནམ་གྲུ་འདི་ལ་ཡིན་ན་ཨ་ནི་གོང་ཚད་དེ་ཚོ་གི་ཐོག་ནས་བརྩིས་པ་ཡིན་ན་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་ཙམ་ཅི་ཟེར་གི་རེད་ཅིག་རིན་ཐང་ཡོད་པ་ཟེར་གི་རེད་བ། ཨ་མི་རི་ཀ་སྒོར་མོ་ཐོག་ནས་བརྩིས་པ་ཡིན་ན་དེ་འདྲ་ཅིག་རེད་ཡིན་པ་མ་ཟད། འདི་འདྲ་ཡིན་ན་ཨ་ནི་ཅིག་དམག་མི་གི་ད་ལས་འགུལ་སྤེལ་རྒྱུ་དང་འདི་འདྲ་གི་ཐོག་ནས་བེད་སྤྱོད་ཧ་ཅང་ཆེ་བའི་གི་དམིགས་བསལ་གྱི་ཐེམ་བུ་གནམ་གྲུ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར། སྤྱིར་བཏང་གི་ཐེམ་བུ་གནམ་གྲུ་དེ་འདྲ་ཡིན་ན་ཁ་ཐུག་ཁ་ཐུག་ལམ་སང་ལམ་སང་ལས་ཀ་བྱེད་རྒྱུ་དང་། ཨ་ནི་དམག་གི་དཔུང་འཇུག་བྱེད་རྒྱུ། ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་རྒྱུ་ཅིག་རེད་ནི་རེད་མ་རེད། ད་གནད་འགག་ཆེ་ཤོས་དེ་ཅི་རེད་ཟེར་ཙམ་པ། ཨ་ནི་BE-200་ལབ་ཡ་ད་གནམ་གྲུ་འདི་རེད། གནམ་གྲུ་འདི་འདྲ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་འདི་གི་ཐོག་ལ་རྒྱུས་ལོན་བྱེད་རྒྱུ་དེ་གནད་འགག་ཅིག་རེད་འདུག་བསམ་བསམ་ཅིག་རེད། ད་འདིའི་གལ་ཆེ་ཆོས་དེ་ག་རེ་ཟེར་ཙམ་པ། གོང་དུ་ཞུས་པ་ནང་བཞིན་གྱི་འདི་འདྲ་ཡིན་ན་ར་ཤི་ཡ་ལ་ཧ་ལས་པ་གི་དཀོན་པོ་ཡིན་དུས། ད་ལྟ་བར་དུ་ར་ཤི་ཡ་ལ་འདི་འདྲ་གི་གནམ་གྲུ་20་ཙམ་མ་གཏོགས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་མེད་པ་ཟེར་དུས་ཙམ་པ་ད་དེའི་རྒྱུ་མཚན་གཙོ་བོ་དེ་འདི་འདྲའི་བཟོ་སྐྲུན་བྱེད་རྒྱུ་ལ་འགྲོ་སོང་ཧ་ཅང་གི་ཆེན་པོ། དུས་ཡུན་ཧ་ཅང་འགོར་རྒྱུ། དེ་ནས་བཟོ་སྐྲུན་འདི་གི་བརྒྱུད་རིམ་གྱི་ཐོག་ནས་བཤད་པ་ཡིན་ན་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲའི་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཡིན་ན་ར་ཤི་ཡ་ལ་གནམ་གྲུ་འདི་འདྲ་གི་རིགས་20་ཙམ་མ་གཏོགས་མེད་པ་ཟེར་དུས་ཙམ་པ་ད་ཧ་ཅང་གི་དཀོན་པའི་གི་དེ་འདྲ་གི་གནམ་གྲུ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གནམ་གྲུ་འདི་གི་གཙོ་བོ་ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་ད་ ད་རྒྱལ་ཁབ་ནང་ལོགས་ལ་ཅིག་མེ་སྐྱོན་ཆེན་པོ་དེ་འདྲ་ཤོར་དགོས་སོ། དཔེར་ན་ཟེར་ཡིན་ན་ད་ཕ་གྲོང་པ་ཆེན་པོ་དེ་འདྲ། གྲོང་ཁྱེར་ཆེན་པོ་དེ་འདྲ་ན་མེ་སྐྱོན་ཆེན་པོ་ཤོར་གྱི་རེད། ཡང་ན་རི་ཆེན་པོ་དེ་འདྲ་ལ་མེ་ཤོར་དགོས་སོ་ལས། ད་གནམ་གྲུ་ནང་ལོགས་ནས་ཆུ་ཁུར་ནས་ཡང་ན་མེ་གསོད་ས་གི་ད་དེང་རབས་སྐད་ཀྱི་རྫས་འགྱུར་ག་རེ་ཡིན་ན་དེ་འདྲ་ཁུར་ནས་མར་གསོད་དགོས་ཡག་གི་གནས་ཚུལ་ཡོད་རེད་བ། ད་ལྟ་འགྲོ་གི་ཐོག་ལས་ཨ་ནི་ཆི་ཟེར་གི་རེད། ཅིག་བེད་སྤྱོད་གཏོང་རྒྱུ་གི་གནམ་གྲུ་དམིགས་བསལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གནམ་གྲུ་འདི་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་གི་མྱུལ་ཞིབ་བྱེད་རྒྱུ་གི་དོན་ལ་བེད་སྤྱོད་གཏོང་རྒྱུ་ཡིན་པ་མ་ཟད་པའི་གི་དམག་འཁྲུག་དང་དེ་འདྲ་གི་ཁྲོད་ནས་ཉེན་ཁ་བྱུང་བའི་གི་མྱུར་སྐྱོབ་ཀྱི་དམིགས་བསལ་གྱི་གནམ་གྲུ་དེ་འདྲ་ཡང་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་འདི་འདྲ་ཡིན་ན་གཙོ་བོ་དེ་གོང་ཞུས་པ་ནང་བཞིན་གྱི་ཆུ་ཁུར་མཁན། ད་ཆུ་གི་མར་མེ་དེ་འདྲ་བསད་བསད་གི་water bomber ལབ་ནས་གང་ལྟར་དེ་འདྲ་ཅིག་རེད་འདུག་དུས་ཆུ་གི་ལྗིད་ཚད་ཀྱི་ཐོག་ནས་བཤད་ཡོང་དུས་ཁུར་ཐུབ་ཡ་དེ། ཀྲང་སི་བརྩི་ཡོང་དུས་ཙང་ཀི་ལོ་གྷ་རམ་དེ་འདྲའི་ཕལ་ཆེར་1000་མ་ཟིན་ཟེར་བཤད་ནོ་ལ་མི་རེད། དེ་འདྲའི་གི་ཐོག་ནས་བཤད་ཡོང་དུས་ཀྲང་ག་ཚོད་ཚད་ཅིག་ཁུར་ཐུབ་ཡོང་དུས་ཟེར་ཙམ་པ་འདིའི་གི་ཁུར་ཐུབ་ཡ་དེ་ཀྲང་12་ལྷག་ཚད་ཁུར་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། ཆུ་གི་ལྗིད་ཚད་དེ་འདྲའི་གི་ཁུར་ཐུབ་ཡ་གི་དམིགས་བསལ་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ད་རེས་ཀྱི་གནམ་དམག་ལྟེ་གནས་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཐད་ཀར་ར་ཤི་ཡ་གི་མཚོ་གི་དམག་དོན་དང་འབྲེལ་བའི་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་རེད་ནས་དུས་འདི་ཡིན་ན་གནམ་གྲུ་འདི་ཡིན་ན་ཁོ་རང་ཚོ་གི་མཚོ་དམག་དང་འབྲེལ་བའི་གི་ཐད་ཀར་མྱུལ་ཞིབ་བྱེད་རྒྱུ་དེ་འདྲ་གི་ཐོག་ལ་ཨ་ནི་ཆི་ཟེར་གི་རེད། འགྲེམས་འཇོག་བྱས་པའི་གི་གནམ་གྲུ་དེ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གནམ་གྲུ་འདི་གི་གོང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་གནམ་གྲུ་གཅིག་ལ་འདི་འདྲ་གི་སྒོར་མོ་ཨ་མི་རི་ཀ་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ས་ཡ་40་ཐམ་པ་ཙམ་དགོས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་དུས་དེ་ནི་ཧ་ལས་པ་གི་འགྲོ་སོང་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་གནམ་གྲུ་འདི་འདྲ་གཏོར་རྒྱུ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་གོ་ནི་ར་ཤི་ཡ་གི་གལ་ཆེ་བའི་ཤིན་ཏུ་ནས་དཀོན་པའི་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་ད་ཆི་ཟེར་གི་རེད། ཅིག་གནམ་གྲུ་གལ་ཆེན་འདི་འདྲ་ཅིག་གཏོང་བའི་གི་ཆེས་ཐོག་མའི་གི་དྲག་རྒོལ་ཆེས་རྒྱང་ཐག་རིང་ཤོས་ནང་ལོགས་ནས་བྱས་པའི་གི་གནས་ཚུལ་ཅིག་རེད་ནི་རེད། འདིའི་གི་དཀྱིལ་ནས་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་ཁོ་རང་ཚོ་གི་འཕུར་གྲུ་གི་ཡང་ན་གནམ་དམག་གི་དྲག་རྒོལ་འདི་གི་ནུས་པ་ཇེ་ཆེར་འགྲོ་རྒྱུ་དང་། གཉིས་ནས་ཨ་ནི་འདི་གི་ན་ར་ཤི་ཡ་གི་ད་ཆེས་རྒྱང་ཐག་རིང་བའི་གི་ས་ཆ་ད་ཕར་ནང་ལོགས་སྤྱི་ལེ་1000་ལྷག་ཙམ་འདི་འདྲ་ནང་ལོགས་རྒྱག་ཡོང་དུས་དེའི་གི་མ་འོངས་པ་ལ་ཡིན་ན་རང་བཞིན་གྱི་ཆི་ཟེར་གི་རེད། ཅིག་ཉེན་ཁ་གི་བརྡ་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉན་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།